འོ་ལགས་སོ། ལྷག་དཀར་ཚང་གི་ཚོགས་གཙོས་གཙོས་བྱས་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་གཟའ་པ་སངས་གི་ལས་རིམ་ངོ་སྤྲོད་ཞུ་གི་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོས་ངོ་སྤྲོད་བྱེད་ཡ་དེ། ལེའུ་9་བ་གི་དོན་ནང་གསེས་བདུན་པ། ད་ཕྱི་ལོ་1794་གི་སྔ་རྗེས་སུ་ཨ་ནི་མན་ཇུ་གི་བོད་ནས་དངུལ་བཟོ་ཡ་གི་དངུལ་བཟོ་ཡ་དེ་མཚམས་བཞག་པ་དེ་ལ་ཨ་ནི་ད་རྩོམ་པ་པོ་ཞིབ་འཇུག་བྱས་ནས་ཁོ་རང་གི་ད་རིགས་འདེད་གི་ཨ་ནི་ཁོ་རང་ཟེར་གོ་ནི་རེད། ད་བདེན་དཔང་བྱས་ནོ་གི་དོན་ཚན་དགུ་ཡོད་པ་གི་ནང་ལོགས་ནས་ཨ་ནི་དྲུག་པ་བར་དུ་ངོ་སྤྲོད་བྱས་ཚར་རེད། དེ་ནས་ད་ད་རེས་དྲུག་པ་དེ་ངོ་སྤྲོད་བྱས་ཡིན། ད་དྲུག་པ་དེ་ལུང་འདྲེན་10་བ་ནང་ན་ག་རེ་བྱས་ཡོད་རེད་ཟེར་ན། ད་དེའི་རྗེས་སུ་ཇ་ཆེན་དང་དོ་ཀོང་གི་དུས་སྐབས་སུ་ཨ་ནི་མུ་མཐུད་དུ་ཨ་ནི་འདི་ད་དེ་ངོ་མ་ལྟར་ཨ་ནི་ད་ལྟ་དངུལ་ད་བཟོས་ཡོད་རེད་ཟེར་དེ་རེད། ད་ཚིག་འདི་གིས་ཨ་ནི་མན་ཇུ་གི་ད་དངུལ་སྒོར་བཟོ་ཡ་དེ་ཨ་ནི་བོད་ལ་འགྲོ་རྒྱུ་བྱུང་ནས་ཨ་ནི་དོ་ཀོང་གི་དུས་སྐབས་བར་དུ་འགྲོ་རྒྱུ་བྱུང་བ་དེ་བདེན་དཔང་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན། དེ་བདེན་དཔང་བྱེད་ཐུབ་ཀྱི་མ་རེད། རྒྱུ་མཚན་ནི། ཀ་བ། དེབ་འདིའི་གི་ནང་ལོགས་ནས་ཐེངས་མང་པོ་ལ་ང་ཚོ་གིས་གསལ་བོ་བསྟན་ཡ་དེ། ཆིན་སྲིད་གཞུང་གི་གཞུང་ཡིག་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ད་དཔེ་དེ་སྐྱག་རྫུན་མང་པོ་ལབ་གི་ཡོད་ཡ། ད་ཅིག་གསལ་བོ་ཡིན་པ་རྫུན་ལབ་ཡ་དེ་གསལ་བོ་ཡིན་པ་དེ་འདྲ་མང་པོ་ཅིག་བཏོན་ཡོད་རེད། ཡིན་ན་ཡང་ཡིག་ཆ་ཁ་ཤས་ང་ཚོ་དེ་ཨ་ནི་རྫུན་རེད་ཟེར་ཨ་ནི་བཤད་མི་ནུས་པ་དེ་འདྲ་རེད། ཡང་རྫུན་རེད་ཟེར་རྫུན་བཤད་ཡ་རེད་ཟེར་ན་ཡང་མ་འགྲིག་ཡ་ད་ལྟ་མ་འགྲིག་ཡ་དེ་འདྲ་ཡོད་རེད། དེའི་རིགས་དེ་ག་འདྲ་རེད་ཟེར་ན་ཁོ་རང་གིས་ད་ལྟ་གི་ཅིག་གོ་ལོག་ཐེབས་ཡ་དང་ཨ་ནི་ག་རེ་གོ་ནོར་ཐེབས་ཡ་གི་ད་ཤུགས་ཆེན་པོ་འདྲ་པོ་ཡོད་ཡ་ཨ་ནི་དེ་འདྲ་རེད། དཔེར་ན་དཔེ་བཞག་ན་བམ་པོ་བཞི་པ་ལེའུ་གསུམ་པ་ནང་ལོགས་ནས། ད་ལྟ་ཆིན་སྲིད་གཞུང་གི་ད་གཞུང་ཡིག་གི་ནང་ལ་ག་རེ་བཤད་ཀྱི་ཡོད་རེད་ན། ད་དམག་མི་མངགས་གཏོང་བྱེད་ཡ་ཡིན་ཟེར། ད་མངགས་གཏོང་ཟེར་ཡ་ནི་ཚིག་དེ། ད་གཞུང་གི་ལས་ཁུངས་གཅིག་གི་ནང་ལོགས་ནས་ད་ལྟ་ད་མངགས་གཏོང་ཟེར་ཡ་གི་ཨ་ནི་དེ་འདྲ་གི་གཞུང་ཡིག་ཅིག་བཏང་ན། གཞུང་ཡིག་དེ་ཡོད་པ་ཙམ་གྱིས་ཨ་ནི་དམག་མི་དངོས་གནས་ཀྱི་དོན་དམ་པའི་དམག་མི་དཔེ་དེ་ད་ཅིག་དམག་སྒར་ནས་ཐོན་ནས་གང་ལ་གཏོང་གི་ཡོད་ན་དེ་སོང་བས་ཨ་ནི་ཁྱབ་ཀྱི་ཡོད་མ་རེད། དེ་གཞན་ལས་ཨ་ནི་དམག་མི་དམག་སྒར་ནས་ཐོན་ནས་སོང་བ་ཙམ་གྱིས་ཨ་ནི་དམག་མི་དེ་ཨ་ནི་གཡུལ་ས་ལ་ཐོན་པས་ཡང་ཁྱབ་ཀྱི་ཡོད་མ་རེད། ད་འདི་ནི་དངུལ་བཟོ་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། འགྲོ་རྒྱུག་བྱེད་ཡ་གི་ཨ་ནི་ད་དངུལ་ཨ་ནི་འགྲེམས་སྤེལ་བྱས་ཡིན་ཟེར་དེ་འདྲ་གི་ཚིག་དེ་འདྲ་གི་ནང་ལོགས་ནས་ཨ་ནི་ད་ལྟ་གི་དངུལ་བཟོ་ཡ་དང་ཨ་ནི་ཡོངས་སུ་ཨ་ནི་འགྲོ་རྒྱུག་བྱེད་ཡ་གི་དངུལ་འགྲེམས་སྤེལ་བྱེད་ཡ་ཟེར་ཡ་འདི་གཉིས་ཚིག་འདི་གཉིས་ལ་ཨ་ནི་ཁོ་དེ་དོན་དག་དཔེ་དེ་མ་འདྲ་ཡ་གཉིས་ཆགས་ཀྱི་ཡོད་རེད་ཟེར། དེ་རིང་ཡིན་ན་ཡང་ཨ་ནི་རིའི་གྲངས་ཅན་གྱི་མི་གཅིག་གིས་ཨ་ནི་ཁོ་ཨ་མི་རི་ཀ་དང་ཧོང་ཀོང་། ཡང་ན་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ནས་སོ་སོའི་གི་འདོད་པ་དེ་ར་གང་འདོད་ལྟར་ར་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་གྲངས་རིགས་ཅན་གྱི་ཨ་ནི་通宝ཟེར་ཡ་དང་ཡང་ན་གོང་མ་གྲངས་ཀྱི་宝藏ཟེར་ཡ་དེ་འདྲ་གི་ཡི་གེ་གོ་རྒྱུ་གི་ཨ་ནི་ཅིག་གསེར་དངུལ་ ཟངས་ལ་སོགས་པ་གི་ནི་ད་སྒོར་མོ་གི་བཟོ་ལྟ་དེ་འདྲ་ནི་བཟོ་ཆོག་གི་ཡོད་རེད། གང་འདོད་ལྟར། ཨ་ནི་དེའི་བཟོས་ཚར་ནས་ཨ་ནི་ཁོ་རང་གི་ད་གང་འདོད་ལྟར་ཨ་ནི་ཅིག་བཙོང་ཡ་དང་ཨ་ནི་དེ་འདྲ་བྱེད་ཆོག་གི་རེད། འདི་གི་དེ་འདྲ་གི་ཅིག་བྱ་སྤྱོད་སྤེལ་བ་དང་བྱ་འགུལ་སྤེལ་བ་དེའི་བཙན་གྱིས་ཨ་ནི་ཀྲང་རུས་ཅན་གྱི་ཐོན་པའོ་ཟེར་ཡ་དེའི་ས་ཆ་དེའི་གི་འགྲོ་རྒྱུག་བྱེད་པའི་དངུལ་ཡིན་པས་ཨ་ནི་ཁྱབ་པ་ཡོད་མ་རེད། དེ་མ་ཚད་ཨ་ནི་ཀྲང་རུས་ཀྲང་ཅན་ལ། ས་ཁུལ་དེ་ལ་ཅིག་བདག་དབང་ཅིག་གི་དབང་ཆ་ཡོད་ཟེར་ཡ་དེ་ཚོ་ཡང་དེ་ལས་ཨ་ནི་ཁོས་བསྟན་ཐུབ་ཀྱི་མ་རེད། ད་དེབ་འདིའི་ནང་ལོགས་ནས་ཐེངས་མང་པོ་ལ་ང་ཚོས་བསྟན་ཡ་ལ་གསལ་བོ་བསྟན་ཡ་ལ། ཆིང་སྲིད་གཞུང་གི་དཔོན་རིགས་དེ་ཚོ་ཨ་ནི་ག་རེ། དཔང་རྟགས་རྫུན་བཟོ་བྱེད་ཡག་གི་ཨ་ནི་ད་ཐབས་ཇུས་དེ་མང་པོ་ཅིག་ཨ་ནི་རིགས་མང་པོ་ཅིག་ཡོད་པ་དེ་དོན་རེད། ད་དཔེར་ན་དཔེ་བཞག་ན་ལེའུ་ལྔ་པ་གི་ནང་གསེས་10་པ་ནང་ལོགས་ནས། བོད་སྐོར་དམག་འཁྲུག་ཐེངས་དང་པོའི་སྐབས་སུ་ཨ་ནི་གོར་ཁ་ལ་རྒྱལ་ཁ་ཐོབ་པའི་རྗེས་སུ་ཨ་ནི་མན་ཇུ་གི་བློན་ཆེན་དེ་ཚོ་གིས་ཨ་ནི་ཡིག་ཆ་རྫུན་མ་བཟོས་ནས། ཨ་ནི་གོར་ཁ་གི་དཔེ་དེ་རང་འགུལ་གྱི་སྒང་ནས་ཨ་ནི་མན་ཇུ་གི་མངའ་ཁོངས་སུ་ཡོང་བ་རེད་ཟེར་ཡ་ལ་སོགས་པ་དེ་འདྲ་གི་དང་། ད་ག་ནང་བཞིན་ལེའུ་དགུ་པ་གི་ནང་གསེས་ལྔ་པ་ནང་ལོགས་ནས། ང་ཚོ་བདེན་དཔང་བྱེད་ཡ་དེ་ཨ་ནི་ད་ལྟ་ཆིང་སྲིད་གཞུང་གི་དཔེར་ན་ད་ཅིག་ག་རེ་ཟེར་རེད། རྒྱ་གར་གི་རུ་པི་རྫུན་མ་བཟོ་ཡ་དེ་རྫུན་བཟོ་འདྲ་བཟོ་བྱེད་ཡ་དེ་འདྲ་དང་། དེ་ཡིན་པའི་ཆ་ནས། དེ་ཡིན་པའི་ཆ་ནས་ད་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་གྱིས་ཨ་ནི་ད་ལྟ་གི་ད་ངོ་རྒོལ་སྒང་ལ་མན་ཇུ་གི་ངོ་རྒོལ་ཁ་ཤས་བཟོས་ནས་ཨ་ནི་སྒང་ལ་ཆ་ཆེན་དང་དོ་དགོང་གོང་མ་ལ་སོགས་པ་གི་རྟགས་ཡོད་མཁན་དང་ཨ་ནི་ལོ་རྟགས་ཡོད་མཁན་དེ་འདྲ་ཁ་ཤས་ཅིག་བཟོས་ནས་ཡར་གོང་མ་ལ་ཕུལ་ནས་ཨ་ནི་གོང་མ་དགའ་གི་བཞག་ཡ། གོང་མ་ལ་ངོ་དགའ་བྱེད་ཡ་དེ་ཚོ་ཅིག་ཧང་སང་དགོས་ཡ་ཅིག་ཡིན་ནི་མ་རེད་ཟེར་དེ་རེད། ཁ་བ། གལ་ཏེ་མན་ཇུ་གིས་བོད་དུ་ཨ་ནི་ཁོ་རང་ཚོ་གི་བཟོས་རྒྱུ་གི་ད་ངོ་རྒོལ་དེ་ཚོ་ཨ་ནི་འགྲོ་རྒྱུག་བྱས་ནས་དོ་དགོང་བར་དུ་ཕྱི་ལོ་1820་ནས་ཕྱི་ལོ་1850་བར་དུ་ཨ་ནི་འགྲོ་རྒྱུག་བྱས་ཡོད་ན། ཨ་ནི་དེའི་མ་མཐའ་ཡང་ལོ་20་ནས་30་བར་དུ་ཨ་ནི་འགྲོ་རྒྱུག་བྱུང་བ་རེད། དེ་ཅིག་ངོ་ཚ་དགོས་ཡ་དང་ཞབས་འདྲེན་བྱེད་ཡ་དེ་འདྲ་ཅིག་མ་རེད། དེ་ཡིན་པའི་ཆ་ནས་དེ་འདྲ་དངོས་གནས་དེ་འདྲ་ལོ་20་30་ཅིག་ལ་བཟོས་ཡོད་ན་ཁོ་རང་ཚོ་གི་དེ་སེམས་བཞིན་དུ་ཨ་ནི་དངུལ་བཟོ་མཚན་བཞག་ཡ་དེ་གི་ལོ་དུས་དེ་ཚོ་ཆེད་དུ་ཨ་ནི་འགེབས་སྲུང་བྱེད་ཡ་དང་སྦས་སྲུང་བྱེད་ཡ་དེ་འདྲ་བྱེད་གི་མ་རེད་ཟེར་ཡ་དེ། ག་བ། གལ་ཏེ་མན་ཇུ་རྒྱལ་ཁབ་ཀྱི་བཟོས་རྒྱུ་བོད་ནས་བཟོས་རྒྱུ་གི་ད་ངོ་རྒོལ་དེ་ཚོ་དོན་དམ་པའི་ཨ་ནི་བོད་ནས་ཨ་ནི་འགྲོ་རྒྱུག་བྱུང་ནས་ལོ་བཅུ་ཕྲག་ཁ་ཤས་ལ་འགྲོ་རྒྱུག་བྱུང་ཡོད་ན། ཨ་ནི་དེའི་བཟོ་མཚན་བཞག་ཡ་དེ་ཨ་ནི་རྒྱུ་མཚན་ཅི་ཡང་མེད་པའི་སྒོ་ནས་བཟོ་མཚན་བཞག་སྲིད་པ་དེ་འདྲ། བཟོ་མཚན་བཞག་ཡ་དེ་འདྲ་ཅིག་ཡིན་མི་སྲིད་པ་རེད། དེ་ལ་ཨ་ནི་རྒྱུ་མཚན་ཆེན་པོ་ཅིག་ཡོད་པ་དང་། རྒྱུ་མཚན་ཆེན་པོ་ཅིག་དང་དོན་ཆེན་ཆེན་པོ་ཅིག་ལ་ཐུག་ཡོད་རེད། དེ་འདྲ་ཡིན་ན་དེ་འདྲ་གི་དོན་ཆེན་ཆེན་པོ་ཅིག་དང་རྒྱུ་མཚན་ཆེན་པོ་ཅིག་ཡོད་ན། མན་ཇུ་གི་གཞུང་གི་ཡིག་ཆ་ནང་མ་བཀོད་ཡ་ཡོང་མི་སྲིད་པ་ཅིག་རེད་དེ། འོ་དེ་ནི་ད་ཁོ་རང་གི་ད་རིགས་འདེད་བྱེད་ཡ་གི་ཨ་ནི་དོན་ཚན་བདུན་པ་དེ། ད་ཁོང་ནས་བརྗོད་ཡ་གི་ཨ་ནི་ད་ཅིག་ འདུ་ཤེས་དེ་ཟེར་ན་འདྲ། ཨ་ནི་ངོས་འཛིན་དེ་ཨ་ནི་གཞི་བཞག་ནས། ཨ་ནི་ང་ཚོ་ཕྱིར་འཁོར་ནས་ད་ལུང་འདྲེན་དགུ་པ་ལ་ཅིག་བལྟས་ཡིན་ན། དེའི་ནང་ལོགས་ནས་ད་རྗེས་སུ་བོད་ཀྱི་ཚོང་པ་དེ་ཚོ་གི་ཨ་ནི་མན་ཇུ་གི་ཕག་དཔོན། དམག་དཔུང་ཁྲིད་མཁན་གྱི་ཕག་དཔོན་ལ་ཨ་ནི་རེ་བ་བཏོན་པ་ནང་བཞིན། ཕྱོགས་གཉིས་ཆ་ལ་ཁེ་ཕན་ཡོད་པའི་ཆ་ནས། ཨ་ནི་ད་དངུལ་བཟོ་ཚན་དེ་རིམ་བཞིན་བཞག་རེད་ཟེར། དངུལ་བཟོ་ཚན་རིམ་བཞིན་ད་བཟོ་ཚན་བཞག་རེད་ཟེར་ཡ་དེ་རེད། ད་འདི་ལ་ཨ་ནི་འདི་ཁྱད་མཚར་བོ་དེ་འདྲ་ད་དོན་ཆེན་མང་པོ་ཅིག་དེ་བྱེད་སྟངས་དེ་ཁྱད་མཚར་བོ་ཞིག་ཆགས་ཡོད་རེད་ཟེར། དང་པོ་དེ་ག་བ། གོང་གི་ཚིག་འདི་གི་ནང་ལོགས་ནས་བཤད་ཡ། དངུལ་བཟོ་ཚན་བཞག་དངུལ་སྒོར་བཟོ་ཚན་བཞག་ཡ་དེ་གི་རྒྱུ་མཚན་དེ་ཨ་ནི་འགྲོ་སོང་ཟུར་ཟ་བྱེད་ཡ་ཆེད་དུ་ཡིན་ཟེར་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ན་ཡང་། གལ་ཏེ། གོང་ནས་ད་མན་ཇུ་གོང་མ་གི་ལུང་འདྲེན་གསུམ་པ་དང་བཞི་བ་ནང་ནས་བཤད་ཡ་ནང་བཞིན། ད་ལྟ་དངུལ་བཟོ་ཡ་དེ་ནི་གཅིག་གྱུར་དང་། ཨ་ནི་ཁྲིམས་ལུགས་སྐད་ཡིག་ཚང་མ་གཅིག་གྱུར་བཟོ་ཡ་ལ་སོགས་པ་དེ་འདྲ་གི་ཅིག་སྐད་ཆ་གོང་མ་གི་བཤད་མེད་རུང་། མེད་རུང་། ཨ་ནི་མན་ཇུ་གི་དཔོན་པོ་གཅིག་གིས། ག་རེ་ཟེར། ཁོ་རང་ད་དངུལ་བཟོ་ཡ་དེ་གི་ག་རེ་ཟེར། ཁེ་ཕན་ལེན་ཡ་དང་ཡང་ན་ཅིག་འགྲོ་སོང་ཟུར་ཟ་བྱེད་ཡ་དེ་ཙམ་མ་ཡིན་པའི་སྲིད་གཞུང་གཅིག་གི་ཅིག་ངོ་སོ་སྲུང་ཡ་གི་དེ་ངོ་སོ་སྲུང་ཡ་དེ་ཡང་གལ་ཆེན་པོ་ཡིན་པ་དེ་རང་བཞིན་གྱིས་ཧ་གོ་གི་རེད་ཟེར་དེ་རེད། ཁ་བ། ད་གོར་ཁ་གི་གོར་ཀྲམ་དང་རྒྱ་གར་གི་ད་དངུལ་རུ་པི། ད་བོད་ལ་འགྲོ་བཏང་ནས་ཨ་ནི་བོད་ཀྱི་ཚོང་ར་ནང་སླེབས་ནས་ཁོ་རང་ཚོ་ཁེ་ཕན་རག་གི་ཡོད་རེད། ད་མན་ཇུ་གི་བོད་ལ་དངུལ་སྒོར་དེ་འདྲ་འགྲེམས་སྤེལ་བྱེད་ཡ་དེའི་གི་ཨ་ནི་ཁེ་བཟང་རག་གི་མེད་པའི་དབང་དུ་བཏང་ཡང་། མན་ཇུ་གཞུང་གི་ལོ་རེ་རེ་ལ་ཨ་ནི་བོད་ཀྱི་ས་ཁུལ་ལ་ཨ་ནི་དམག་ཕོགས་ཕལ་ཆེར་དངུལ་སྲང་འབུམ་གི་འབུམ་ཙམ་ཅིག་དབོར་འདྲེན་བྱེད་ཡ། ད་ལྟ་ལེའུ་དགུ་པ་གི་ནང་གསེས་བཞི་པ་ནང་ལོགས་ནས་གི་ཨ་ནི་དབྱེ་ཞིབ་14་ནང་ལོགས་ནས་བཤད་ཡ་ནང་བཞིན། དེ་ནས་ཨ་ནི་དངུལ་བཟོ་ཚན་བཞག་ནས་ཨ་ནི་ད་ཧྥན་ཅིག་བོད་ལ་འགྲོ་རྒྱུ་བྱེད་ཡ་དངུལ་གཞན་དག་དེ་ཚོ་བེད་སྤྱོད་བྱེད་ཡ་ཡིན་ཟེར་ཡ། ཟེར་ཡ་གི་འདི་གི་བརྗོད་སྟངས་འདི་ལྟར་ན་ཨ་ནི་ཁོ་རང་གི་ད་ག་རེ་ཟེར། ཅིག་འགྲོ་སོང་། ཅིག་ག་རེ་ཟེར་རེད། ཁེ་ཕན་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་དངུལ་སྲང་སྟོང་ཕྲག་ཁ་ཤས་ཙམ་རེད་ཟེར། དེ་མན་ཇུ་རྒྱལ་ཁབ་ལ་མཚོན་ན་ཅིག་མར་གྱི་ནང་གི་སྤུ་ཙམ་རེད་ཟེར་དེ་རེད། ག་བ། མན་ཇུ་སྲིད་གཞུང་གི་ཨ་ནི་བོད་ལ་ཡོད་ཡ་ཆེས་མཐོའི་དཔོན་རིགས་ད་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན། དེ་ཚོ་གི་དཔེ་དེ་ད་དོན་དག་ཆུང་ཆུང་དེ་ཚོ་ཡང་དང་པོ་ནས་ཨ་ནི་ག་རེ་མན་ཇུ་གོང་མ་ལ་ཨ་ནི་ཡ་དགོངས་སྐོར་ཞུས་ནས་ཤེས་གི་ཡོད་རེད། ཨ་ནི་བློན་ཆེན་དེ་ཚོ་ཡ་དགོངས་སྐོར་ཞུ་ཡ་དེ་དང་གོང་མ་དང་ཡང་ན་མན་ཇུ་སྲིད་གཞུང་གི་མར་ལམ་སྟོན་དང་ཨ་ནི་བཀའ་ཡིག་ག་རེ་གནང་ན་དེ་ཚོ་ཚང་མ་གཞུང་ཡིག་ནང་ལ་ཨ་ནི་ཐོ་འགོད་བྱས་ཡོད་རེད། དེ་མ་ཚད་ཨ་ནི་ཐེངས་མང་པོ་ཅིག་ལ་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་གོང་མ་ལ་དགོངས་སྐོར་མ་ཞུས་པའི་རྐྱེན་གྱིས་ཨ་ནི་ག་རེ་ཟེར་དགོས་རེད། ཉེས་ཆད་བཏང་ཡ་ལ་སོགས་པ་དེ་འདྲ་བྱུང་ཡོད་རེད། ལུང་འདྲེན་དགུ་པ་ནང་ལོགས་ནས། ཨ་ནི་ལུང་འདྲེན་དགུ་པ་ནང་ནས་བསྟན་པ་ལྟར་ན། ཨ་ནི་དངུལ་བཟོ་ཚན་བཞག་ཡ་དེ་ཕལ་ཆེར་ཨ་ནི་དཔོན་རིགས་ཆུང་ཆུང་ད་བོད་སྡོད་བློན་ཆེན་ད་ག་བ་ད་ཕག་དཔོན་གཅིག་གིས་དམག་ཕོགས་སྤྲད་མཁན་གྱི་ཕག་དཔོན་གཅིག་གིས། མན་ཇུ་སྲིད་གཞུང་ལ་དགོངས་སྐོར་ཞུས་མེད་པ་དང་། མ་ཞུས་ནས་གཞུང་ལ་དགོངས་སྐོར་མ་ཞུས་ནས་ཨ་ནི་ཅིག་དངུལ་བསྲི་ཚགས་བྱེད་ཐུབ་ཡ་གི་ཆེད་དུ་ཨ་ནི་གཏན་འབེབས་ཀྱིས་ཐག་གཅོད་བྱེད་ཡ་རེད་ཟེར། ད་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་པས་ཟེར། དེ་ཡོང་གི་རེད་པས་ཟེར། ཨ་ནི་དོགས་འདྲི་དེ་རེད། དེ་མ་ཚད་དེའི་རྗེས་ནས་དངུལ་བཟོ་མཚམས་བཞག་པའི་རྗེས་ནས་ཨ་ནི་ཅིག་མན་ཇུ་གི་གོང་མ་དང་ཨ་ནི་བོད་དོན་བློན་ཆེན་ནམ་བོད་དོན་ཨམ་བན་ལ་སོགས་པ་གི་དེ་ཟིན་དོན་རྐྱེན་དེ་དངུལ་བཟོ་མཚམས་བཞག་ཡ་གི་དོན་རྐྱེན་དེ་ལ་ཅིག་འདྲི་གཅོད་བྱེད་ཡ་དང་དོན་རྐྱེན་དེ་ལ་འདྲི་གཅོད་བྱེད་ཡ་ལ་སོགས་པ་གི་ཨ་ནི་དེ་འདྲ་དོན་རྐྱེན་ཅིག་ལ་བྱུང་མི་འདུག་ཟེར་དེ་རེད། ལྔ་བ། མན་ཇུའི་སྲིད་གཞུང་གི་གཞུང་ཡིག་ནང་ལོགས་ནས། སྙན་ཞུ་ཕུལ་ནས་ཨ་ནི་ད་ལྟ་བོད་གཞུང་གི་ནོར་སྲིད་ལས་ཁུངས་ནས་བཟོ་ཆོག་ཡ་གི་ཆོག་མཆན་གནང་རོགས་ཟེར་ཡ་གི་ཨ་ནི་དེ་ལུང་འདྲེན་ལྔ་བ་ནང་ན་ཡོད་ཡ་ནང་བཞིན། བཟོ་ཆོག་ཡ་དང་ཨ་ནི་མན་ཇུ་སྲིད་གཞུང་གི་རྒྱ་རིགས་དཔོན་པོ་ཧན་ཀོན་ཟེར་གི་འདུག་རྒྱ་རིགས་དཔོན་པོ་ཨ་ནི་མངགས་ནས་ཨ་ནི་དེ་ལ་ལྟ་རྟོག་བྱས་ནས་བྱེད་ཡ་གི་ཨ་ནི་保障局ཟེར་ཡ་ལས་ཁུངས་དེ་ལུང་འདྲེན་བྱས་པ། དེའི་ཨ་ནི་དེ་འདྲ་གི་ལས་ཁུངས་ཀྱི་དངུལ་བཟོ་མཚམས་བཞག་ཡ་དེ། ཨ་ནི་ཅིག་ད་མན་ཇུ་སྲིད་གཞུང་ལ་དགོངས་སྐོར་མ་ཞུས་དབང་དུ་བཏང་ཡང་། དེའི་ཐག་གཅོད་བྱེད་མཁན་དེ་སུ་རེད་ཟེར་ན། ཨ་ནི་བོད་གཞུང་ནོར་སྲིད་ལས་ཁུངས་དང་། ད་ལྟ་གི་ད་ཁོ་རང་ཚོ་གི་སྐབས་དེ་ཚིག་སྒྱུར་གི保障局ཟེར་ཡ་ལས་ཁུངས་དེ་གཉིས་ཐག་གཅོད་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་རེད་ཟེར། དེ་ག་རེ་བྱས་ནས་ཕག་དཔོན་གཅིག་གིས་ཨ་ནི་ཕྱོགས་གཉིས་ལ་ཕན་གི་འདུག་ཟེར་ནས་ཨ་ནི་ཐག་གཅོད་བྱེད་སྲིད་ཀྱི་རེད། ཐག་གཅོད་བྱེད་ཡ་རེད་ཟེར། ད་དེ་དོགས་འདྲི་ཅིག་རེད་བ། དེ་དངོས་གནས་བྱས་ན་ཐག་གཅོད་བྱེད་མཁན་དེ་ད་བོད་གཞུང་ནོར་སྲིད་ལས་ཁང་དང་ཨ་ནི་ཡང་ན་བོད་གཞུང་དང་ཨ་ནི་ད་ལྟ་གི་保障局ཟེར་ཡ་དངུལ་བཟོ་ལས་ཁུངས་ཁོ་གཉིས་ཐག་གཅོད་བྱེད་དགོས་པ་ལས། ཨ་ནི་ག་རེ་བྱས་ནས་དམག་ཕོགས་སྤྲད་མཁན་གྱི་ཕག་དཔོན་གཅིག་གིས་ཨ་ནི་ཕྱོགས་གཉིས་ལ་ཁེ་ཕན་འདུག་ཟེར་ཨ་ནི་ཐག་གཅོད་བྱས་ནས་ཨ་ནི་མཚམས་བཞག་པ་རེད། ད་དེ་དོགས་འདྲི་གཅིག་རེད། དེ་མ་ཟད། མན་ཇུ་བཙན་རྒྱལ་གྱི་ཨ་ནི་ཕོགས་སྤྲད་མཁན་གྱི་ཕག་དཔོན་ཁོ་རང་གིས་བེད་སྤྱོད་མ་བྱས་རུང་། ཁོ་རང་གིས་ད་ཅིག་མན་ཇུའི་དངུལ་དེ་བེད་སྤྱོད་བྱེད་ཡ་ཨ་ནི་མཚམས་བཞག་བེད་སྤྱོད་མ་བྱས་རུང་། ཨ་ནི་རྒྱལ་གཅེས་པ་ཡིན་མཁན་གྱི་བོད་པ་དེ་ཚོ་གིས་བདག་པོ་རྒྱག་མཁན་འམ་ཡང་ན་མེས་རྒྱལ་གྱི་དངུལ་བེད་སྤྱོད་བྱེད་གི་མ་རེད་པས། ཁོ་ཚོས་མེས་རྒྱལ་གྱི་དངུལ་བེད་སྤྱོད་བྱེད་གི་རེད་བ་ཟེར། དེ་རེད། ད་དོན་དག་ཁྱད་མཚར་བོ་འདི་ཚོ་གི་ནི་གོམ་གང་མདུན་སྤོས་ཀྱི་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། མན་ཇུ་གི་གོང་མ་དང་བློན་པོ་རྒྱལ་བློན་ཚང་མ་གི་གསན་བཞིན་དུ་ཨ་ནི་དངོས་ཡོད་གནས་ཚུལ་དེ་སྦས་སྐུང་བྱས་ནས་ཨ་ནི་ཁོ་རང་ཚོ་ངོ་སོ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་འདི་ནི་ག་རེ་ཟེར་དགོས་རེད། ད་ཅིག་ག་རེ་ཟེར་དགོས་རེད། འགལ་བ་མང་པོ་ཅིག་བྱུང་དགོས་ཡ་དང་ཨ་ནི་སྐད་ཆ་ཚང་མ་ཡར་མར་ཐུག་མ་ཐུབ་ཡ་དེ་ཨ་ནི་དེ་འདྲ་ཅིག་བྱུང་རྒྱུ་རེད། ད་ཡིན་ན་ཡང་དངུལ་མཚམས་བཞག་ཡ་དེ་ཨ་ནི་ཁོ་སྦས་གསང་བྱེད་མ་ཐུབ། དངུལ་སྒོར་བཟོ་མཚམས་བཞག་ཡ་དེ་ཨ་ནི་ཁོ་སྦས་གསང་བྱེད་མ་ཐུབ་པ་ཅིག་རེད། དེ་འདི་སྒང་ལ་ད་དེ་སྦས་གསང་བྱེད་མ་ཐུབ་ན་དེ་ངོས་ལེན་མ་བྱེད་རང་བྱེད་འདྲ་བོ་ཆགས་རེད། ད་དངུལ་མཚམས་བཞག་ཡ་དེ་ངོས་ལེན་བྱེད་ཡ་ཡིན་ན་ཡང་ད་ག་དུས་དངུལ་བཟོ་མཚམས་བཞག་ཡ་དེ་ད་ཁོ་རང་ཚོ་གི་ཨ་ནི་གབ་གསང་བྱས་ནས་སྦས་གསང་བྱས་ནས་ཨ་ནི་ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ངོ་སོ་སྲུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་དོགས་འདྲི་ཅིག་བྱས་ན། ད་དེ་ལ་ཡིན་ཟིན་པའི་ཨ་ནི་ལན་ནི། ད་དེ་ ག་རེ་བྱས་སྦས་གསང་བྱས་རེད་ཟེར་ན། ད་སྦས་གསང་བྱེད་དགོས་ཡ་དེ་ད་དོན་དམ་པའི་གི་ངོ་མཚན་བཞག་ཡ་གི་ལོ་དུས་དང་ཨ་ནི་ག་རེ་བྱས་ནས་མཚན་བཞག་ཡ་གི་རྒྱུ་མཚན་དེ་གཉིས་ད་ཨ་ནི་སྦས་གསང་བྱེད་དགོས་ཡ་དེ་འདྲ་ཆགས་རེད་ཟེར། ད་བརྒྱད་པ། ད་གོང་གི་གནས་ཚུལ་དེ་ཚོ་ལ་ཨ་ནི་འགྲེལ་བཤད་ཅིག་བྱེད། འགྲེལ་བཤད་བྱེད་ཡ་གི་ཨ་ནི་གནས་སྟངས་དེ་ཚོ་བསྟན་ནས་ང་ལ། ད་སྨྱུག་ཐོགས་པ་རྩོམ་པ་པོ་གིས་བལྟས་ན། ད་ཡིན་སྲིད་པའི་ཨ་ནི་དངོས་ཡོད་གནས་ཚུལ་ནི་ག་རེ་རེད་ན། སྤྱི་ལོ་1794གི་རྗེས་ནས་ལོ་གཉིས་གསུམ་ཙམ་ལས་ཨ་ནི་སོང་མེད་པར་ཨ་ནི་ད་མན་ཇུ་གི་དམག་ཕྱིར་འཐེན་བྱས་པའི་རྗེས་སུ། བོད་གཞུང་གི་ངོས་ནས་ཨ་ནི་ད་ལྟ་དངུལ་གྱི་བཟོ་གྲྭ་གི་ཨ་ནི་དབང་ཆ་ཚང་མ་ཨ་ནི་ཕྱིར་ལེན་ཕྱིར་བསྡུས་ནས་བོད་གཞུང་གིས་བླངས་པ་རེད། ཨ་ནི་དེ་མ་ཚད་བོད་པ་གི་དུས་རྒྱུན་དུ་ངོ་མ་ནས་གོར་ཁ་གི་གོ་ཀྲམ་དེ་བེད་སྤྱོད་བྱས་བསྡད་པ་རེད། དེ་ཡིན་པའི་ཆ་ནས་དངུལ་བཟོ་ཁང་གི་བཟོ་གྲྭ་གི་དབང་ཆ་བླངས་ཡ་དང་དེ་ནས་བོད་པ་གི་རྒྱུན་དུ་གོར་ཁ་གོ་ཀྲམ་བེད་སྤྱོད་བྱེད་ཀྱི་ཡོད་ཙང་ཨ་ནི་ཁོ་ད་དེ་བཟོ་མཚམས་བཞག་ཡ་དེ། མན་ཇུ་གི་དངུལ་བཟོ་མཚམས་བཞག་ཡ་དེ་ཧ་ཅང་གི་ད་ཅིག་གནས་ལུགས་དང་མཐུན་པ་དང་ཨ་ནི་འགྲོ་སྟངས་ད་ག་རང་ཆགས་རེད། ད་ལེའུ་འདི་དང་ཨ་ནི་དེབ་འདི་གི་ནང་ལོགས་ནས་ཐེངས་མང་པོ་ལ་ང་ཚོས་བསྟན་ཡ་དེ། མན་ཇུ་གི་རྒྱལ་བློན་མཉམ་འབྲེལ་བྱས་ནས་རྒྱུན་དུ་ཨ་ནི་ཁོ་རང་ཚོ་རྫུན་བཟོ། དོན་དག་མང་པོ་ཅིག་ཁོ་ཚོས་རྫུན་བཟོ་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ནང་འགལ་དང་ཨ་ནི་ནང་འགལ་ཡིན་པ་དང་ད་ནང་བཞིན་རྫུན་ལབ་ཀྱི་ཡོད་གསལ་བོ་ཡིན་ཡག་གི་མན་ཇུ་གི་ག་རེ་ཟེར་དགོས་རེད། མན་ཇུ་སྲིད་གཞུང་གི་ད་རྒྱལ་བློན་གྱི་གཞུང་ཡིག་དེ་ཚོ། གི་དེ་ཚོ་གི་འདི་ནས་ད་ང་ཚོ་གི་དངོས་ཡོད་གནས་ཚུལ་དེ་ད་ང་ཚོ་གི་རིགས་འདེད་བྱས་ན་མ་གཏོགས། རིགས་འདེད་བྱས་ནས་ཨ་ནི་ཚོད་དཔག་བྱས་ནས་མ་རིགས་འདེད་བྱེད་དགོས་ཡ་ལས་ཨ་ནི་ད་ག་འདྲ་བྱས་རིགས་འདེད་བྱེད་ཀྱི་ཡིན། ག་འདྲ་བྱས་ཚོད་དཔག་བྱེད་ཀྱི་ཡིན་ཟེར་ཡ་ད་གནད་དོན་དེ་ལ་ཐུག་ཡོད་རེད། འོ་ད་དེ་ནས་ད་རེས་ཀྱི་ངོ་སྤྲོད་བྱེད་ཡ་གི་ད་ཚན་པ་གཉིས་པ་དེ་དེ་རེད། ད་གོང་ནས་ངོ་སྤྲོད་བྱེད་རྒྱུ་གི་བམ་པོ་བཞི་བ་གི་ལེའུ་དགུ་བ་གི་ཨ་ནི་སྤྱི་དོན་འདྲ་བོ་རེད། སྤྱི་དོན། ད་འདིའི་ནང་ལོགས་ནས་ད་ཆིན་སྲིད་གཞུང་གི་གདོད་མའི་གཞུང་ཕྱོགས་ཀྱི་ཨ་ནི་ལོ་རྒྱུས་ཀྱི་ཆ་དེ་ཚོ་གི་ཨ་ནི་གསལ་བོ་བྱས་ནས་བདེན་དཔང་བྱེད་ཡ་ཨ་ནི་གཤམ་གསལ་དེ་གཤམ་གསལ་གྱི་གནས་ཚུལ་འདི་ཚོ་ཨ་ནི་བདེན་དཔང་བྱས་ཡོད་རེད། ཕྱི་ལོ་1791ནས་ཕྱི་ལོ་1794གི་བར་དུ། ཨ་ནི་མན་ཇུ་རྒྱལ་ཁབ་ཀྱི་ཐོག་མར་ཨ་ནི་གསལ་བོ་བྱས་ནས་བཀའ་གནང་ཡ་ལ། ཨ་ནི་མན་ཇུ་བཙན་རྒྱལ་གྱི་ལ་ཨ་ནི་བོད་ཀྱི་བདག་དབང་ཡོད་ཡ་མངོན་བཤད་དུ། ཨ་ནི་བོད་ནས་ངེས་པར་དུ་མན་ཇུ་བཙན་རྒྱལ་གྱི་བཟོ་རྒྱུ་གི་ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་གི་དངུལ་སྒོར། གཞུང་གི་དངུལ་སྒོར་དེ་བེད་སྤྱོད་བྱེད་དགོས་པ་རེད། དེ་ཁོ་ན་བེད་སྤྱོད་བྱེད་དགོས་པ་རེད། ཕྱི་རྒྱལ་གྱི་དངུལ་སྒོར་དངུལ་ཀྲམ་དེ་པ་ན་གོར་ཀྲམ་ལ་ལྟ་བ་ངེས་པར་དུ་ཨ་ནི་རྩ་བ་ཉིད་ནས་ཨ་ནི་ཁོ་མེད་པར་བཟོ་དགོས་པ་རེད། གཙང་མ་བཟོ་དགོས་པ་རེད། ཡིན་ན་ཡང་ཅང་མ་འགོར་རེ་ལམ་སང་ཁོ་རང་ཚོའི་བྱེད་སྟངས་དེ་ལ་འགྱུར་བ་བཏང་བ་རེད། འགྱུར་བ་དེ་ག་རེ་བྱས་ན་མན་ཇུ་གི་དངུལ་སྒོར་དང་གོར་ཀྲམ་གཉིས་མཉམ་སྤྱོད་བྱེད་ཆོག་གི་ཡོད་པ་རེད། མཉམ་སྤྱོད་བྱེད་ཡ་དེ་ཧ་ཅང་ལེགས་ཟེར། ཨ་ནི་གོང་མ་བཀའ་ཡིག་རེད་བ། ཧ་ཅང་ལེགས་ཟེར་དེ་རེད། དེ་ནས་སྤྱི་ལོ་1794གི་རྗེས་ནས་ལོ་འགའ་གི་རྗེས་ལ། ཨ་ནི་མན་ཇུ་བཙན་རྒྱལ་ལ་བོད་ནས་དངུལ་བཟོ་ཡ་དང་བོད་དུ་ཡོད་པའི་དངུལ་བཟོ་གྲྭ་དངུལ་སྒོར་བཟོ་གྲྭ་གི་དབང་ཆ་ཡོད་པ་དེ་ཨ་ནི་མན་ཇུའི་དབང་ཆ་དེ་ཤོར་རེད། དེ་ནས་བོད་པ་གི་མུ་མཐུད་དུ་ རྒྱུན་དུ་བེད་སྤྱོད་བྱེད་བཞིན་ཡོངས་ཁྱབ་ཀྱི་བེད་སྤྱོད་བྱེད་བཞིན་ཡོད་པས། ད་ལྟ་ད་翻译翻གི་ངོས་སུ་ཡང་དེ་ད་གོ་ཁྲན་ལ་སོགས་པ་ག་རེ་བེད་སྤྱོད་བྱེད་ན་ཡང་ན་བོད་པ་རང་གི་ངོས་ཡིན་ན་གོ་ཁྲན་ད་དེ་ག་རེ་ཡིན་ན་སྐབས་དེ་ལ་བེད་སྤྱོད་བྱེད་བཞིན་པའི་ཨ་ནི་དངུལ་དེ་བེད་སྤྱོད་བྱས་རེད། དེ་མ་ཟད་ཨ་ནི་མན་ཇུ་གི་བཟོ་རྒྱུ་དངུལ་དེ་བོད་ལ་རྩ་བ་ཉིད་ནས་ད་འགྲོ་རྒྱུ་མ་བྱུང་བ་རེད། ད་ཕལ་ཆེར་ལོ་100གི་རྗེས་ལ་ཕྱི་ལོ་1905གི་སྔ་རྗེས་སུ། ཡང་མན་ཇུ་གོང་མ་དང་མན་ཇུ་བཙན་རྒྱལ་གྱི་ད་ལྟ། དངུལ་བཟོས་ནས་ཨ་ནི་བོད་ནས་ཁེ་བཟང་ལེན་ཡག་ཆེད་དུ་དམིགས་ཡུལ་དེ་བཅངས་ནས། ད་དམིགས་ཡུལ་དེ་བཅངས་ནས་ཨ་ནི་དམིགས་ཡུལ་དེ་འགྲུབ་ཡ་ལ་ཁོ་རང་ཚོ་གིས་ད་ལྟ་གི་དངུལ་སྒོར་སྒང་ལ་དཔེར་ན་ཆིན་རྒྱལ་ཁབ་ཆེན་པོ་ཡང་ན་ཆིན་བཙན་རྒྱལ་ཆེན་མོ་ལ་སོགས་པ་དེ་འདྲ་གསལ་བོ་བྱས་ནས་གོ་མ་ཕོད་པའི་དངུལ། དེ་མ་ཟད་དེའི་སྒང་ལ་ཨ་ནི་རྒྱ་ནག་གི་དཔེར་ན་ཡོན་དང་ཡོན། ད་དངུལ་སྲང་ལ་སོགས་པ། ད་སྒོར་ལ་སོགས་པ་དེ་འདྲ་གི་འདག་ཚད་ཡང་གོ་མ་ཕོད་པ། དེ་མ་ཚད་ཨ་ནི་བོད་དུ་ཡང་བཟོ་མ་ཕོད་པ། བཟོ་མ་ནུས་པ། དེ་འདྲ་བཟོ་མ་ནུས་པར་ད་ག་རེ་ག་བ་ནས་བཟོས་ཡ་རེད་ཟེར་ན་སི་ཁྲོན་ཞིང་ཆེན་ནང་ལོགས་ནས། ཨ་ནི་ག་རེ་བཟོས་ཡ་རེད་ཟེར་ན་རྒྱ་གར་གྱི་རུ་པི། ད་དེ་དང་འདྲ་བོ་བཟོས་ནས་འདྲ་བཟོ་བྱས་ནས་ཨ་ནི་ཕར་བོད་ལ་བཏང་བ་རེད་ཟེར། བོད་ལ་འགྲེམས་སྤེལ་བྱས་རེད་ཟེར། ཡིན་ན་ཡང་ད་དེ་འདྲ་གི་ཁོ་རང་ཚོ་གི་རུ་པི་འདྲ་བཟོ་བྱས་པའི་ཨ་ནི་རུ་པི་དེ་གི་ཨ་ནི་སྤུས་ཚད་ཧ་ཅང་ཞན་པའི་རྐྱེན་གྱིས་ཨ་ནི་བོད་པ་གི་ཁོ་བེད་སྤྱོད་བྱེད་ཀྱི་མེད་ཡ་དང་བོད་པ་གི་ཁོ་རང་ད་དོར་ནས་ཚོང་ར་ནང་ནས་ཁོ་དོར་ནས་ཨ་ནི་བེད་སྤྱོད་བྱེད་མ་བྱས་ཡ་རེད། ཐ་ན་མན་ཇུ་སྲིད་གཞུང་གི་དམག་གི་ཕོགས་སྤྲད་མཁན་གི་འགན་འཁུར་མཁན་གི་དཔོན་རིགས་དེ་ཚོ་གིས་ཡང་ཨ་ནི་ད་ལྟ་གི་ད་མན་ཇུ་གི་འདྲ་བཟོ་བྱེད་རྒྱུ་རུ་པི་དེ་ཨ་ནི་བེད་སྤྱོད་མ་བྱས་རེད། གཞན་ཡང་། ཆན་ལུང་གོང་མ་གིས་ཨ་ནི་ད་ལྟ་དངུལ་བཟོ་ཡག་གི་དོན་ཚན་འདིའི་ཐོག་ལ་ཐེངས་མང་པོ་ད་ལུང་འདྲེན་གསུམ་པ་དང་ལུང་འདྲེན་བཞི་བ། ད་བོད་ནས་ཨ་ནི་ཡིག་རིགས་གཅིག་པ་བྱེད་ཡ་དང་ཁྲིམས་གཅིག་པ་བྱེད་ཡ་དེ་ཚོ་འདི་ཨ་ནི་ག་རེ་ཟེར། ཧ་ཅང་གལ་ཆེ་བའི་བོད་ཀྱི་བདག་དབང་མཚོན་བྱེད་ཡིན་ཟེར་ཨ་ནི་ཁོ་བཤད་ཡོད་རེད་ཟེར། ད་ལེའུ་བརྒྱད་པ་གི་དོན་ཚན་གཉིས་པའི་ནང་གསེས་གསུམ་པ་གི་ལུང་འདྲེན་དང་པོའི་ནང་ལོགས་ནས་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན། ད་དེའི་མ་ཕྱི་ནས་ཀྱི་དེའི་མ་ནར་འགྱངས་བྱས་ནས་ཕྱི་ལོ་1844གི་ལོ། བོད་གཞུང་གི་ཨ་ནི་གཞུང་ཡིག་ཚང་མ་མུ་མཐུད་དུ་ཨ་ནི་བོད་སྐད་དང་བོད་ཡིག་བེད་སྤྱོད་བྱེད་ཀྱི་ཡོད་ཡ་དང་། བོད་སྐད་དང་བོད་ཡིག་བེད་སྤྱོད་བྱས་ནས་རྩ་བ་ཉིད་ནས་ཨ་ནི་སྐད་རིགས་སྐད་དང་ཡི་གེ་གཅིག་པ་ཟེར་ཡ་གི་ཡི་གེ་གཅིག་པ་ཟེར་ཡ་དེ་རྩ་བ་ཉིད་ནས་བཟོ་ཐུབ་ཡོད་མ་རེད། དོན་དངོས་སུ་ཕྱི་ལོ་1950ཐམ་པ་གི་སྔོན་ལ་བོད་གཞུང་གི་ནང་ཁུལ་དང་ཡང་ན་རྒྱ་ནག་ལ་བཏང་བའི་གཞུང་ཡིག་ཚང་མ་དང་ཡང་ན་ད་ག་རེ་ཟེར་དགོས་རེད། བརྡ་བཏང་ཡ་དང་ཡང་ན་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་བྱེད་ཡ་ག་རེ་ཡིན་ན་ཚང་མ་ཨ་ནི་བོད་ཡིག་ནང་བེད་སྤྱོད་བྱེད་ཡ་ལས་རྒྱ་ཡིག་དང་ཡང་ན་མན་ཇུ་ཡིག་གི་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས། ད་ཆིན་བཙན་གྱིས་ཁོ་རང་ཚོ་གི་བསྒྲགས་པའི་བདག་དབང་གི་ཚད་གཞི་དེའི་གཞི་བཟུང་ན་ཡང་། གཞི་བཟུང་ཡ་དང་ཡང་ན་མན་ཇུ་སྲིད་གཞུང་གི་གཞུང་ཡིག་ནང་ན་བྲིས་ཡ་དང་བཤད་ཚད་དེ་ཚོ་གཞི་བཟུང་ནས་གཞི་བཟུང་བས་བལྟས་ན་ཡང་། ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་མི་འདུག་ཟེར་དེ་རེད། ག་རེ་ན་ཁོ་རང་ཚོའི་ཚད་གཞི་དེ་དེ་རེད་པ། རྒྱལ་ཁབ་གཅིག་ཡིན་ན་སྐད་དང་ཡི་གེ་གཅིག་པ། ཁྲིམས་དང་ཁྲིམས་ལུགས་གཅིག་པ། ལ་སོགས་པ་ད་དེ་དངོས་པོ་གཅིག་པ་དེ་ཚོ་དཔེ་གལ་ཆེན་པོ་ཡིན་ཟེར་གོ་རེད་བ། དེ་བདག་དབང་མཚོན་བྱེད་ཡིན་ཟེར་གོ་རེད་བ། དེས་ན་བོད་ལ་ཨ་ནི་སྐད་དང་སྐད་ཡིག་གཅིག་པ་དང་ཁྲིམས་གཅིག་པ་དང་ཨ་ནི་དངོས་གཅིག་གྱུར་དེ་འདྲ་བཟོ་ཐུབ་མེད་ཙང་ཨ་ནི་ད་མན་ཇུ་ཁོ་རང་ཚོ་གི་ཚད་གཞི་བཟུང་ན་ཡང་ཨ་ནི་བོད་ལ་བདག་དབང་མི་འདུག་ཟེར་དེ་རེད། ད་ལེའུ་འདིའི་གི་ལུང་འདྲེན་དེ་ཚོ་གི་ཡང་བསྐྱར་ག་རེ་བསྟན། བསྐྱར་དུ་ག་རེ་བསྟན་རེད་ཟེར་ན། མན་ཇུའི་སྲིད་གཞུང་གིས་རྒྱལ་བློན་བར་རོ་ལ་ཁོ་རང་ཚོ་བོད་སྐོར་དམག་འཁྲུག་དང་། བོད་སྐོར་དམག་འཁྲུག་གི་རྗེས་སུ་ཨ་ནི་ད་ལྟ་ཆིན་སྲིད་གཞུང་གི་ལས་དོན་བྱེད་ཕྱོགས་ཀྱི་འཆར་གཞི་མང་པོ་ཅིག་འཐེན་རུང་། དེའི་ནང་འཐེན་རུང་ཨ་ནི་ནམ་ཡང་ད་ལྟ་གི་སྒྲིག་ཡིག་དོན་ཚན་29་ཟེར་ཡ་ཅིག་རྩ་བ་ཉིད་ནས་ཨ་ནི་ཁོ་རང་ཚོ་གི་བླངས་མི་འདུག་ཟེར། ད་དཔེ་བཞག་ཡིན་ན་ལུང་འདྲེན་དགུ་བ་ནང་ནས། ད་ཆན་ལུང་ཁྲི་ལོ་57་ནས་བཟུང་སྟེ་ད་ཞུ་ཧྲི་ཆེན་པོ་ཧྥུ་ཁང་ཨན་གྱིས་ཨ་ནི་སྙན་ཞུ་ཕུལ་བའི་ཨ་ནི་ལས་དོན་བྱེད་ཕྱོགས་ཟེར། དེ་ནས་བོད་ཀྱི་དངུལ་ཟེར་ཡ་དེ་དང་ཨ་ནི་དེ་ནས་ལུང་འདྲེན་10་བ་ནང་ལ་གི་ད་ཆན་ལུང་གོང་མ་58་ལོ་ཨ་ནི་ད། ཞིབ་བཤེར་དེ་ལ་ཨ་ནི་ཞིབ་ཚགས་པོའི་སྒོ་ནས་ཞིབ་འཇུག་བྱས་དུས་སྒང་ལ་ཡང་ན་ཞིབ་བཤེར་བྱས་དུས་སྒང་ལ་ཨ་ནི་ཧྥུ་ཁང་ཨན་གྱིས་སྙན་ཞུ་ཕུལ་ནས་ཨ་ནི་བོད་དང་རྒྱ་ནག་ལ་འགྲོ་རྒྱུག་བྱས་པའི་དངུལ་གྱི་སྐོར་ཟེར་ཡ་ཚིག་དེ་དང་། དེ་ནས་ལུང་འདྲེན་12་ནང་ལོགས་ནས་ཆན་ལུང་གི་སྐབས་སུ། དེ་སྔོན་ཆན་ལུང་གི་སྐབས་སུ་ཧྥུ་ཁང་ཨན་ལ་སོགས་པ་གི་སྙན་ཞུ་ཕུལ་ནས་ཨ་ནི་ད་ལྟ་གོར་ཁ་གི་གོར་ཀྲན་ཨན་བེད་སྤྱོད་བྱེད་ཡ་མཚན་བཞག་ཡ་ཟེར་ཡ་ལ་སོགས་པ། འདི་ལ་སོགས་པ་མང་པོ་ཅིག་གིས་གོ་ཡོད་རེད། གལ་ཏེ་དོན་དམ་པའི་ཨ་ནི་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་འདྲ་གི་དཔེ་དེ་དབང་ཤུགས་དང་ཚད་ལྡན་ཡིན་པའི་ཨ་ནི་ཁྲིམས་གཞུང་ཅིག་ཡོད་ན། ཨ་ནི་གོང་གི་ལུང་འདྲེན་དེ་ཚོ་གི་ཨ་ནི་ཁོ་རང་ཚོ་ཁུངས་བྱེད་ས་དང་ཡང་ན་ཁོ་རང་ཚོ་ལུང་འདྲེན་བྱེད་པ་ཅིག་རེད་ཟེར། ལུང་འདྲེན་བྱེད་ཀྱི་རེད་ཟེར། ཡིན་ད་ཡིན་ད་ལྟ་གི་ཅིག་གཞུང་གི་ཡིག་ཆ་ཚང་ཡོད་ཚད་ཀྱི་ཨ་ནི་ལུང་འདྲེན་བྱེད་དགོས་པ་རེད་ཟེར་བཤད་ཀྱི་མེད་ཟེར། ཡིན་ན་ཡང་གཞུང་གི་ཡིག་ཆ་གཅིག་གིས་ཡང་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་འདྲ་ཅིག་ལུང་འདྲེན་བྱས་ཡོད་མ་རེད་ཟེར་ཡ་དེ་རེད། ལགས་སོ། ད་དེ་རིང་ལེའུ་དགུ་པ་དེ་ད་ཚར་རེད། ད་བདུན་ཕྲག་རྗེས་མ་ནང་ལ་ཨ་ནི་བམ་པོ་བཞི་པ་ལེའུ་10་པ་ངོ་སྤྲོད་བྱེད་ཀྱི་ཡིན། ལེའུ་10་པ་དེ་ཕྱི་ལོ་1793་གི་ཨ་ནི་ལས་དོན་བྱེད་ཕྱོགས་གི་སྒྲིག་ཡིག་ཟེར་ཡ་འདི་གིས་མན་ཇུ་བཙན་རྒྱལ་ལ་བོད་ཀྱི་བདག་དབང་མེད་ཡ་བསྟན་ཡོད་རེད། ད་དེའི་གི་ནང་གི་ད་དོན་ཚན་བཞི་པ་དེ་རེད། ད་འདི་གསལ་བོ་དྲུག་ནས་ཏཱ་ལའི་བླ་མ་འདེམས་པ་ཟེར་ཡ་ད་འདི་རེད། ད་འདི་བདུན་ཕྲག་རྗེས་མ་ནང་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རེས་འདི་མཚམས་བཞག་གི་ཡིན། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ།